ཨོ་ལགས་སོ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་སང་ཉིན་སྤྱི་ཚོགས་ནང་ལ་ཡ་གཏམ་བཤད་ཟེར་ན་མི་འདུག་སྐད་ཆ། ད་སྐད་གྲགས་ཆེ་ཤོས་འདྲ་བོ་དེ་ག་རེ་ཞིག་ཟེར་ན་བྱ་མ་དྲོས་པའི་སྒོ་ང་ཟེར་དེ་རེད་འདུག་བ། བྱ་མ་དྲོས་པའི་སྒོ་ང་ཟེར། ད་དེ་ཚིག་དེ་སྙན་པོ་ཞེ་པོ་ཅིག་ཡོད་རེད་ད། ཨོ་དེ་འདྲ་ཅིག་རེད། ད་ཡིན་ནའི་ང་ཚོ་བྱ་མ་དྲོས་པའི་སྒོ་ང་ལེན་ཟེར་དེ། ད་སྤྱིར་བཏང་གི་ད་ཁོ་ཡོད་སྲིད་པ་ཅིག་རེད་བ། ཡིན་ནའི་ང་ཚོའི་གི་ཅིག་ཆབ་སྲིད་སྒང་ལ་ཚུར་སྦྱར་བ་ཡིན་ན་དེ་དཔེ་དོན་ཁྱོན་ནས་ད་མཚུངས་ཀྱི་ཡོད་མ་རེད། ད་དཔེ་དང་དོན་རྦད་ཁ་ཁ་ཆགས་བསྡད་ཀྱི་ཡོད་རེད་ད། ག་རེ་ཟེར་ན་ང་ཚོ་ལ་སྒོ་ང་དེ་ག་རེ་རེད། ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་དེ་སྒོ་ང་དེ་རེད་བ། ཨ་ནི་བྱ་དེ་སུ་རེད་ཟེར་ན་ཞི་ཅིན་ཕིང་རེད་བ། ད་ཞི་ཅིན་ཕིང་ཨ་ནི་ལ་བྱ་གསོན་པོ་མ་བཟོ་བ་བྱས། ཞི་ཅིན་ཕིང་ལ་བྱམས་པོ་བྱས་བྱས། ཨ་ནི་འགྲམ་པ་ལ་ཡ་བྱམས་པོ་བྱས་བྱས། ཨོ་འདུག་སེ་བྱས་བྱས། ཨ་ནི་ཁོའི་སྒོ་ང་དེ་འདུག་སེ་བྱས་བྱས། རང་སྲིད་རང་སྐྱོང་དེ་ང་ཚོ་ལག་པ་ལ་ད་རག་ཡག་གི་ཐབས་ཤེས་དང་རེ་བ་ཡོད་ཟེར་གོ་རེད་བ། ད་དེ་ཉིན་མོའི་གཉིད་ལམ་འདྲ་པོ་ཅིག་རེད་བ། དེ་འདྲའི་ཡོང་དུས། བྱ་དང་འདྲ་བའི་ཞི་ཅིན་ཕིང་གི་རྒྱུད་ལ་ཡང་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་འདྲ་ཅིག་སྐྱེས་བྱས། ཨ་ནི་རང་སྲིད་རང་སྐྱོང་གི་སྒོ་ང་དེ་ད་སྤྲད་ཀྱི་རེད་པས། རྣམ་པ་ཚོ་དགོངས་པ་བཞེས་དང་། ད་ཁོས་བོད་པ་ལ་ཡ་ཤ་ཚ་སྙིང་རྗེ་གང་དྲག་ཅི་དྲག་དྲན་བྱས། ད་སྙིང་རྗེ་དྲན་བྱས། དེ་ནས་རང་སྲིད་རང་སྐྱོང་གི་སྒོ་ང་དེ་ག་འདྲས་སྤྲད་ཀྱི་རེད། དགོངས་པ་བཞེས་དང་། དེ་འདྲ་ཡོང་དུས་ང་ཚོ་བྱ་མ་དྲོས་པའི་སྒོ་ང་ཟེར་དེ་མིང་སྙན་པོ་ཅིག་ཡོད་རེད་དེ། ང་རང་ཚོ་ཆབ་སྲིད་ཀྱི་སྒང་ནས་ཚུར་སྦྱར་བ་ཡིན་ན་དཔེ་དང་དོན་རྩ་བ་ཉིད་ནས་མཚུངས་པ་ཅིག་རེད་ཡོད་མ་རེད་ད། ཨོ་དེ་འདྲ་ཡིན་དུས་ད་ཅིག་བཤད་ཡག་ལ་ད་ཅིག་ནང་ལོགས་ལ་བལྟས་ནས་ད་ཅིག་ཐབས་ཤེས་ཞེ་པོ་ཅིག་བྱས་བྱས། འཇམ་པོའི་སྒང་ནས་ནང་མོལ་བྱས་བྱས་སྐད་ཆ་བྱས་ནས། ཨ་ནི་ཞི་ཅིན་ཕིང་གི་བརྒྱུད་ནས་ང་ཚོའི་རང་སྲིད་རང་སྐྱོང་གི་སྒོ་ང་དེ་ད་རག་གི་རེད་ཟེར་གོ་རེད་པ། ད་དེ་ང་ལྐུགས་པ་ང་འདྲ་ཅིག་ནས་འདི་ཁས་ལེན་ས་མ་རེད། དེ་འདྲ་ཡིན་དུས་ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་པ། ཨ་ནི་བྱ་སྐྲ་དཀར་ཟེར་མཁན་དེ་ལུག་གི་རྐུབ་ལ་ཡང་ཉི་མ་ཉིན་གང་རྒྱུག་བསྡད་ཀྱི་རེད་ཟེར་གྱི་འདུག་བ། ལུག་གི་འོག་གི་ཤ་རྡོག་རྡོག་དེ་མར་ཟག་ཡོང་དྲན་བྱས་ཉི་མ་ཉིན་གང་དེ་རྐུབ་ལ་རྒྱུག་ཉ་ཟ་མཁན་ཉི་མ་ཉིན་གང་དེ་རྐུབ་ལ་རྒྱུག་ད་ཁོ་ལུག་གི་འོག་གི་ཤ་རྡོག་རྡོག་དེ་ཟ་གི་མ་རེད་པ། ཡིན་ནའི་བྱ་སྐྲ་དཀར་ཟེར་མཁན་དེ་ཁོ་དེ་ཤ་དེ་ཟ་ས་རེད་དྲན་བྱས་རེ་བ་བརྒྱབ་བྱས་ད་ཉིན་རྟག་པར་བསྡད་འགྲོ་གི་འདུག་བ། འོ་དེ་འདྲའི་འདྲ་པོ་ཞིག་མཐོང་བསྡད་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་བྱ་མ་དྲོས་པའི་སྒོ་ང་ཟེར་ཡ་དེ་ཚིག་སྙན་པོ་ཅིག་རེད་མ་གཏོགས་ཅིག་གི་དོན་ལ་ད་གལ་ཁུ་ཅིག་ཡོང་ཡ་མེད་པ་ཅིག་དེ་འདྲའི་ཅིག་ད་གསལ་པོ་ཅིག་མཐོང་བསྡད་ཀྱི་འདུག་བ། དེ་འདྲའི་ཡིན་དུས་ད་ང་ཚོའི་གི་སྒོ་ང་དེ་ག་འདྲས་ལེན་དགོས་རེད་ཟེར་ན། བྱ་དེ་དཀྲོགས་ནས་སྒོ་ང་ལེན་དགོས་རེད་མ་གཏོགས་ཅིག་ད་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད་ད། ད་བྱ་དེ་ག་འདྲས་བྱས་ཀྱི་དཀྲོག་དགོས་རེད་ཟེར་ན། བྱ་དེ་སུན་པོ་བཟོ་དགོས་པ་མ་གཏོགས་ཅིག་བྱ་ཚང་ནང་འཛུལ་བྱས་ཤིང་མཁན་གྱིས་དཀྲུག་དཀྲུག་བཏང་བྱས་བྱ་ཕུད་དེ་འདྲ་ཟེར་གི་ཡོད་མ་རེད་ད། ཐག་རིང་པོ་ནས་བསྡད་བྱས་བྱ་སུན་པོ་བཟོ་དགོས་པ་རེད་ད། བྱ་དེ་སུན་པོ་ག་འདྲས་བཟོ་དགོས་པ་རེད་ལབ་ན། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ད་གཏམ་བཤད་བྱེད་དགོས་པ་རེད། སྡིངས་ཆའི་སྒང་ལ་ཡང་ལས་འགུལ་སྤེལ་དགོས་པ་རེད། སྡིངས་ཆའི་སྒང་ལ་ཡང་རྩ་དོན་རྩོད་དགོས་པ་རེད་ད། འོ་དེ་འདྲ་ཡིན་དུས་ག་ལ་དངོས་ཤུགས་བརྒྱུད་གསུམ་ནས་ཐོག་མཐའ་བར་གསུམ་ནས་སུན་པོ་བཟོས་བྱས། ང་ཚོ་སྒོ་ང་དེ་ལེན་དགོས་རེད་མ་གཏོགས་ཅིག་གི། ཨ་ནི་ཞི་ཅིན་ཕིང་ལ་ཡ་ཕྱག་ཐལ་མོ་སྦྱར་བྱས་ཕྱག་འཚལ་བྱས་ཐལ་མོ་གཉིས་བླངས་བྱས་ཐག་རིང་པོ་ནས་འདུག་སེ་བྱས་བལྟས་བསྡད་པ་ཡིན་ན་དུས་ནམ་ཡང་སྒོ་ང་རག་གི་མ་རེད་དོ། དེ་གསལ་པོ་ཆེ་མ་གནང་དགོས་པ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་དེ་འདྲ་ཡིན་དུས་དེ་རིང་སང་ཉིན་ད་ཟེར་ན་མི་འདུག་ཁ་སང་ཉེ་ཆར་སྲིད་སྐྱོང་ཟུར་པ་གི་གཞོན་ནུ་གི་ད་དབུ་བརྙེས་པའི་ལོ་ངོ་50་གི་མཛད་སྒོ་དེ་ལ་ཡང་གཏམ་བཤད་གནང་འདུག་བ། འཐབ་རྩོད་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད། གོམ་པ་ག་འདྲས་སེ་སྤོ་དགོས་ཀྱི་ཡོད་མེད། རྒྱལ་སྤྱིའི་སྡིངས་ཆའི་སྒང་ནས་རྒྱབ་སྐྱོར་ག་འདྲས་སེ་རག་དགོས་ཀྱི་ཡོད་མེད། རྒྱལ་སྤྱིའི་ནང་ནས་དོ་སྣང་ག་འདྲས་སེ་སླེབས་དགོས་ཀྱི་ཡོད་མེད། རེད་བ། དེ་འདྲ་ཡིན་དུས་དོ་སྣང་རྒྱབ་སྐྱོར་རག་པ་ལ་དང་པོ་དོ་སྣང་སླེབས་དགོས་རེད་བ། དོ་སྣང་རག་པ་ལ་ང་ཚོས་འདི་ནང་གོམ་པ་སྤོ་དགོས་རེད་བ། འོ་འདི་རེད་དོ། དེ་འདྲ་ཡིན་ན་ད་དེ་རིང་སང་ཉིན་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གོམ་པ་སྤོས་ཀྱི་རྩོད་རྒྱག་ཡག་གི་དུས་ཚོད་ཅིག་རེད་ཤག་མ་གཏོགས། ད་ང་ཚོའི་གཞིས་ཆགས་ནང་ལ་ཅིག་ཡར་རྒྱས་འདུག་མི་འདུག་འཕྲོད་བསྟེན་ག་འདྲས་འདུག་མི་འདུག་ ཨ་ནི་རྒན་གསོ་ཁང་ག་འདྲས་འདུག་མི་འདུག་ཆུ་འདུག་མི་འདུག་གློག་འདུག་མི་འདུག་ལས་ཀ་བྱེད་གི་ད་དུས་ཚོད་དེ་རེད་མི་འདུག་ད། དེ་རེད་ཟེར་གི་འདི་དུས་ཚོད་དེ་ད་ཡལ་ཚར་ད། ད་གཟིགས་དང་གཞིས་ཆགས་ནང་ལ་དངོས་གནས། ད་100%ནས་95%དེ་དཔེ་ཁྲ་ཏིང་ཏིང་རེད་འདུག་བ་དང་། དེ་ངས་རྫུན་མ་བཤད་བཞག་པ་གས་མ་ད་གཟིགས་ན་མཁྱེན་གི་རེད་བ། ད་ཁང་པ་ཡོད་མི་མེད་པའི་དཀའ་ངལ་ཆགས་བསྡད་ཡོད་རེད་ད། ཨ་མ་ནང་ལ་བཞག་གཡོག་མོ་བཞག་བྱས་མི་ཚང་ཚང་མ་ཕྱི་ལོགས་བསྡད་བསྡད་ཡོད་རེད། སྤུ་གུ་སྤུ་རུ་དེ་གཅེས་པ་ཕྱི་རྒྱལ་ལ་བསྡད། ཨ་མ་ཁང་ཆུང་འདྲ་བོ་ཆགས་བསྡད་ཡོད་རེད་ད། པ་ཕ་ཁང་ཆུང་འདྲ་བོ་ཆགས་བསྡད་ཡོད་རེད། གཡོག་པོ་གཅིག་བཞག་བྱས་ཁ་ཤས་ལ་གཡོག་པོ་ཡོད་མ་རེད། འོ་དེ་འདྲའི་གནས་སྟངས་ཅིག་ག་ཆགས་བསྡད་ཡོད་རེད་ད། དེ་ནི་འཕྲོད་བསྟེན་གྱི་ཐོག་ལ་ཡིན་ནའི་ད་གང་གང་ཡག་ཡག་རེད་ད། དེ་ནི་ཆུ་དང་གློག་གི་ཐོག་ནས་ད་བཤད་མི་དགོས་རེད་ད། འོ་དེ་འདྲས་ཅིག་རེད་བ། དེ་འདྲས་ཡིན་དུས་ད་གཞིས་ཆགས་དང་རྒན་གསོ་དང་གཅིག་གཅིག་གཅིག་ཡོད་ར་ནང་ལོགས་ལ་ཛ་ར་ཚུ་ར་གཅིག་དོ་སྣང་སྤྲད་ནས་མགོ་འཁོར་བསྡད་ཤག་འདུག་བ། འདི་1970 80ནང་གི་ད་ལས་ཀ་རེད། 90བྱས་ན་འགྲིག་ད། ད་2000ཚུར་བརྒྱབ་ནས་ཡོད་མ་རེད་དོ། ད་དེའི་སྒང་ནས་ཡང་རིག་པ་བསྒྲིམས་བྱས་དུས་ཚོད་བཏང་བྱས་ཅིག་གོམ་པ་སྤོས་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་རེད་དོ། དེ་འདྲ་ཡིན་དུས་ད་ང་ཚོ་དུས་ཚོད་ག་པར་བཏང་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆའི་སྒང་ནས་ཕུཊ་བོལ་རྩེ་དགོས་ཀྱི་འདུག་རྐང་རྩེད་སྤོ་ལོ་རྩེ་དགོས་ཀྱི་འདུག་རྐང་རྩེད་སྤོ་ལོ་སུ་ལ་རྩེ་དགོས་ཡོད་མེད་ང་ཚོ་ཧ་གོ་གི་རེད་བ། དེ་འདྲ་ཡོད་ད་ང་ཚོ་ཕུཊ་བོལ་རྩེ་དགོས་དུས་ང་ཚོའི་ཕུཊ་བོལ་གྱི་ད་ཅིག་ཁྲིམས་ནང་ལ་ཡང་ད་རྒྱལ་སྤྱི་གི་མི་གང་མང་མང་ཞིག་རག་ཡ་ཅིག་དེ་འདྲ་ཡིན་དུས་གང་ལ་རྒྱབ་སྐྱོར་རག་བྱས། ཨ་ནི་རྒྱབ་སྐྱོར་འཚོལ། གོམ་པ་སྤོས། གཏམ་བཤད་བྱས། དེབ་རྩོམ། རྩོམ་རྒྱབ། དྲ་རྒྱ་ནང་ལ་སྤེལ། འོ་འདུག་སེ་བྱས་བྱས་དེ་ནི་གོམ་བགྲོད་བྱས། ད་འདྲ་མི་འདྲ་བྱས་འདུག་ད་འདུག་སེ་བྱས་བྱས། ཨ་ནི་ཕར་ཕྱོགས་ཀྱི་བྱ་དེ་སུན་པོ་བཟོས་བྱས་ནི་སྒོ་ང་བཏང་དགོས་ཡ་ཞིག་བཟོ་དགོས་རེད་མ་གཏོགས། གཞན་ད་བྱ་མ་དྲོ་པའི་སྒོ་ང་ལེན་ཟེར་ཡ་དེ། ཉི་མའི་གཉིད་ལམ་འདྲ་བོ་ཞིག་མཐོང་གི་འདུག་ངས་བལྟས་པ་ཡིན་ན། འོ་དེ་འདྲ་ད་གང་ལྟར་རྡོག་རྡོག་ཞུས་པ་ཡིན་ན། དེ་རིང་སང་ཉིན་གྱི་དུས་ཚོད་དེ། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གོམ་པ་སྤོས། འཐབ་རྩོད་བྱེད་ཡ་གི་དུས་ཚོད་ཅིག་རེད་ཤག་འོ་དེ་འདྲ་ཡིན་དུས་མ་གཏོགས་ཅིག་གི་དེ་ལས་ལྡོག་སྟེ་ནང་ལོགས་ལ་ཡ་ད་ཅིག་ཆུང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 ་ལ་མགོ་འཁོར་ཅིག་དུས་ཚོད་བཏང་བསྡད་ཡ་གི་དུས་ཚོད་ཅིག་རེད་མི་འདུག་ད། དེ་རྦད་ཁོ་རང་དུས་ཚོད་འཕྲོ་བརླག་རེད་ཤག་འོ་འདུག་སེ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས།